འདི་ནས་ང་རང་ཚོ་ཆོས་པ་ཚོའི་ཐོག་ལ་ཆ་བཞག་པ་ཡིན་ན། ངས་ནམ་རྒྱུན་འདི་དྲན་བསྡད་ཀྱི། རྒྱ་གར་ལ་ཡང་སངས་རྒྱས་པའི་ཆོས། ཀྱི་ལྟ་གྲུབ་ཀྱི་རྣམ་གཞག་འདི་ཡིན་ཏེ། རྒྱ་གར་ནང་ལོགས་ལ་ཡང་སྔར་ནས་ཨེ་ནི་མུ་སྟེགས་པའི་གྲུབ་མཐའ་མང་པོ་ཞིག་ཡོད་པ་ཡིན་དུས་ཙང་ནས་འདི་ཡིན་འདི་མཉམ་དུ་ལ་ཡང་ནང་པའི་ཆོས་འདུག་གཤིབ་ཡོང་དུས་ཙང་ནས་ཨེ་ནི་ཁོ་རིམ་པས་རིམ་པས་རིམ་པས་བྱས་ནས་ཡར་རྒྱས་འགྲོ་བསྡད་ཡག་ཅིག་དཔེར་ན་སློབ་དཔོན་ཕྱོགས་གླང་གིས་ཚད་མའི་གཞུང་བརྩམས་ཡག་དེ་མུ་སྟེགས་པའི་ཚད་མའི་གཞུང་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་སློབ་དཔོན་ཕྱོགས་གླང་གིས་ཚད་མའི་གཞུང་མཛད་པ་ཡིན་པ་རེད། དེའི་རྗེས་ལ་ཡང་ཕྱོགས་གླང་གིས་མཛད་བཞག་པའི་ཚད་མའི་གཞུང་ལ་ཡང་མུ་སྟེགས་པའི་སྟོན་པ་དེ་འདྲས་ཀྱིས་ཚུར་དོགས་སློང་དང་ཨེ་ནི་ཅིག་དགག་པ་དེ་འདྲ་ཡོང་པའི་ཁ་ཐུག་ལ་དཔལ་ལྡན་ཆོས་གྲགས་ཀྱིས་ཚད་མ་རྣམ་འགྲེལ་འདི་ལས་ཡང་རྒྱས་རུ་བཏང་ནས་ཡང་ཤུགས་ཆེར་ཕྱིན་པ་ཡིན་པ་རེད། དཔལ་ལྡན་ཆོས་གྲགས་ཀྱི་རྗེས་ལ་ཡང་མུ་སྟེགས་པའི་ཚད་མ་བ་དེ་འདྲས་ཀྱིས་ཕ་གིའི་ཚད་མའི་གཞུང་དེ་འདྲས་བརྩམས་ནས་ཕ་གིའི་ཡང་དེ་ཡང་ཅིག་ག་སོག་རེད། ཕ་གིའི་གོ་བ་རུ་འདུག་སླེབས་ཡོང་དུས་ཙང་ནས་མཁན་ཆེན་ཞི་བ་འཚོས་ཚད་ཆེན་གྱི་གཞུང་དེ་མཛད་པ་ཡིན་པ་རེད། ད་ལྟ་དེ་རིང་ཁ་སང་དུས་ཚོད་དེ། འཛམ་བུ་གླིང་འདིའི་སྒང་ལ་ཕལ་ཆེར་ཅིག་གི་ལྟ་གྲུབ་ཀྱི་རྣམ་གཞག་ཡོད་བསྡད་པའི་ཆོས་བརྒྱུད་ཅིག་གི་ནང་ལོགས་ནས་སངས་རྒྱས་པའི་ཆོས་འདི་རྒྱས་ཤོས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཚན་རིག་གི་ཐོག་ནས་དངོས་ཡོད་ཀྱི་གནས་ཚུལ་བརྟག་དཔྱད་བྱས་ནས་ཕལ་ཆེར་ད་ལྐོག་གྱུར་དེ་གའི་གཞལ་ཡག་ཅིག་གཙོ་བོ་མ་རེད། ཚན་རིག་གི་ཐོག་ནས་འགྲོ་དུས་མངོན་གྱུར་མངོན་སུམ་ཚད་མས་རིག་ཡག་ཅིག་མངོན་གྱུར་གྱི་ཡུལ་གཏན་འབེབས་བྱེད་ཡག་དེ་ཚན་རིག་གི་ཐོག་ནས་ཧ་ལས་པ་ཞིག་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཀྱི་ཕྱིའི་རྡུལ་ཕྲན་གྱི་རྫས་ཕྲ་མོའི་རྣམ་གཞག་དེའི་ཐོག་ནས་འཛམ་བུ་གླིང་ཆགས་འཇིག་ག་འདྲ་བྱུང་གི་ཡོད་པ་དེའི་རིགས་ཅིག་འགྲེལ་བཤད་རྒྱབ་བསྡད་ཡ། ད་ག་ནང་བཞིན་གྱི་ཀླད་རྫས་ཀྱི་ཐོག་ནས་ཀུན་རྟོག་གི་གཡོ་བ་འདྲ་མི་འདྲ་ཡོང་བསྡད་ཡ་དེ་ཀླད་རྫས་ཀྱི་ཐོག་ནས་འགྲེལ་བཤད་ཞིབ་ཕྲ་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས། ཕྱིའི་སྣོད་ཀྱི་བཀོད་པ་དེའི་འགྲེལ་བཤད་བརྒྱབ་ཡོང་དུས། སངས་རྒྱས་པའི་གཞུང་ཆ་བཞག་ན་མངོན་པ་མཛོད་ནང་ལ་གསུངས་བཞག་པ་དེ་ད་མང་པོ་ཅིག་འཇིག་རྟེན་ཁམས་གླིང་ནང་གསུངས་བཞག་པ་མང་པོ་ཅིག་ད་དངོས་ཡོད་གནས་ཚུལ་དང་མཐུན་གྱི་ཡོད་མ་རེད། དེ་སོང་ང་། ད་རང་ད་མཎྜལ་བཤད་པའི་ནང་ལོགས་ལ་དེ་གསུངས་སོང་ང་། མངོན་པ་མཛོད་ནང་བཞིན་རེད་པ། ད་ཟླ་བ་ཞིག་འདུག་ག་འོ་ད་དེ་ཡིན་དེ་ད་ང་ཚོ་བསམ་བློ་བཏང་དགོས་ཆགས་ཀྱི་ཡོད་རེད། དེ་སོང་ང་། དེ་ང་ཚོའི་དཔེ་ཆའི་ནང་དེ་ཡོད་རེད། དེ་ཁོ་ན་རེད་ཟེར་ནས་ལབ་ཡག་མེད་པ་བྱས། གང་ལྟར་རྗེས་དཔག་དང་ཨེ་ནི་མངོན་སུམ་ཚང་མ་བསྡུར་ཡོང་པ་ཡིན་ན། མངོན་གྱུར་ཟེར་ཡ་དེ་ཕ་གིའི་མིག་བལྟས་ཚད་རྒྱབ། ཕ་གིའི་རྩིས་རྒྱབ་བྱེད་ཡ་ཅིག་ཡོད་རེད་པ། ཁོ་ནུས་པ་ཆེ་འདུག་པ། རེད་པ། ང་རང་ཚོ་རྗེས་དཔག་གིས་གྲུབ་ཡོང་དུས་ཙང་ནས་མཐར་གཏུགས་ཡོང་དུས་མངོན་སུམ་ལ་གཏུགས་ཡ་ཅིག་གསུངས་པ་རེད་པ། ཚད་མའི་འགྲོ་སྟངས་ལ་ཡ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འདི་ང་ཚོ་དོ་སྣང་བྱེད་དགོས་ཅིག་རེད་ཤག་དེར་སྐད་ས་གྲྭ་ས་ཚོའི་ནང་ལོགས་ལ་ཡ་ཚན་རིག་དགེ་ཕྲུག་དྲག་ཕྲུག་རྒྱབ་བྱས་ཚན་རིག་བསླབ་ཡག་གི་ང་ཚོ་འགོ་ཅིག་བཙུགས་ཡོད་རེད་ལ། ད་རིམ་པས་རིམ་པས་ཀྱི་ཚན་རིག་པའི་གཏན་དུ་གཏན་འཇགས་བྱས་ནས་ད་ལོ་རིམ་གོ་རིམ་བྱས་བྱས་སློབ་སྦྱོང་བྱེད་ཡག་ཅིག་ང་ཚོ་འགོ་ཅིག་བཙུགས་ཡོད་རེད། དེ་ཙང་ཡིན་གཅིག་མིན་གཅིག་ད་ཁྱེད་རང་ཚོ་ད་གཡུང་དྲུང་བོན་གྱི་ལྟ་གྲུབ་སློབ་སྦྱོང་བྱེད་མཁན་ཚོས་འདི་ཡིན་གཅིག་མིན་གཅིག་བསླབ་དགོས་རེད། ཤེས་སོང་ང་། བྱས་ནས་ད་སེམས་ཀྱི་རྣམ་གཞག་བཤད་ཡོང་དུས་ཙང་ནས་སྔར་གྱི་རྒྱང་འཕེན་པའི་གཞུང་ནང་ལོགས་ནས་ཨེ་ནི་ཤེས་པ་ཟེར་ཡ་དེ་ཨེ་ནི་ལུས་ལ་བརྟེན་པ་རེད་ཟེར་ནས་བཤད་པ་རགས་པ་ཞིག་མ་གཏོགས་ཡོད་མ་རེད། རེད་པ། དེ་རིང་ཁ་སང་ཀླད་རྫས་ལ་བརྟེན་ནས་རྣམ་རྟོག་འདྲ་མི་འདྲ་ཆགས་ཡག་གི་འགྲེལ་བཤད་རྒྱག་མཁན་དེ་ཡིན་དེ་ཧ་ལས་པའི་ཞིབ་ཚགས་པོ་ཡོད་རེད། ད་དེ་ཡིན་དེ་ང་རང་ཚོ་ཤེས་པ་བྱས་བྱས། རེད་པ། ང་རང་ཚོའི་གཞུང་ནས་བློའམ་རིག་པ་རྒྱུན་སྔ་མ་སྔ་མ་སྔོན་དུ་སོང་བའི་ཐོག་ནས་སྒྲུབ་དགོས་རེད་ཟེར་ནས། ནམ་རྒྱུན་ང་ཚོ་སྐྱེ་བ་སྔ་མ་སྔ་ཕྱི་སྒྲུབ་ཡ་དེའི་ཐོག་ནས་སྒྲུབ་ཀྱི་ཡོད་རེད་པ། གཅིག་པ་རེད་པ། ང་ཚོ་བོན་གཞུང་ནང་ཡོད་བསྡད་པ་དང་། དེ་སངས་རྒྱས་པའི་ཆོས་ནང་ཡོད་བསྡད་པ་གཅིག་པ་རང་ཆགས་བསྡད་པ་དེ་ཚང་མ་ལ། ད་ག་ད་གཞུང་མང་ཙང་གཅིག་པ་རེད་འདུག་ག་ཐེག་པ་རིན་པོ་ཆེའི་མིང་མི་འདྲ་མ་གཏོགས་ཐེག་པ་རིན་པོ་ཆེ་གཅིག་པ་ཆགས་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་ཡིན་དེ། དོ་སྣང་བྱེད་དགོས་ཆགས་བསྡད་ཤག་ཤེས་སོང་ང་། གང་ལྟར། ཚན་རིག་གི་སློབ་དཔོན་ཆེན་པོ་ཅིག་ཡོད་རེད། ཨའིན་སི་ཊའིན་ཟེར་ཅིག་གིས་ཞེ་དྲག་མཁས་པ་རེད། ཁོང་གིས་ཨེ་ནི་འབྱུང་འགྱུར་ཨེ་ནི་ཚན་རིག་དང་མཉམ་དུ་འགྲོ་བསྡད་མཁན་གྱི་ཆོས་ལུགས་གཅིག་ལ་ནང་པའི་ཆོས་དེ་མཉམ་དུ་འགྲོ་ཐུབ་ཀྱི་རེད། དང་སངས་རྒྱས་པའི་ཆོས་ཟེར་ནས་མི་འདུག་ད་ག་ད་ལྟ་གྲུབ་མང་པོ་ཡོད་བསྡད་པའི་ཆོས་ལུགས་དེ་ཚན་རིག་དང་མཉམ་དུ་འགྲོ་ཐུབ་ཀྱི་རེད་ཟེར་བཤད་ཡོད་རེད། བྱས་ཙང་ང་རང་ཚོས་འདི་དོ་སྣང་བྱས་བྱས་སློབ་སྦྱོང་བྱེད་པ་གལ་ཆེན་པོ་རེད་ཤག་ ཨ་ད་ཚན་རིག་དམིགས་བསལ་ཨ་ད་ག་སུ་རེད། དྲག་ཕྲུག་བརྒྱབ་ནས་ཨ་ད་ཚན་རིག་སློབ་སྦྱོང་སྤྲོད་སའི་ནང་ལོགས་ལ་ཁྱེད་ཚོ་ཨ་ད་དེ་སྨན་རིན་ཁུར་ནས་འགྲོ་གི་ཡོད་མེད། ཡོད་རེད་པས། དཔེ་འདི་ཤག་དཔེ་འདི་ཤག་ད་རིམ་པས་རིམ་པས་ཀྱིས་དེའི་ཐོག་ལ་ཡང་ལྷོད་ཡངས་རུ་མ་བཏང་བྱས་དོ་སྣང་བྱེད་དགོས། ཤེས་སོང་ང་། འདི་ང་ཅིག་ཞུས་ན། ཡང་གཞན་ད་ག་རེད། དེ་ཀྱང་ཚང་མ་ལོ། ཨ་ནི་སྤྲོ་པོ་ཞིག་ཞུ་རོགས་གནང་། ང་ཚོ་དུས་ཚོད་དུ་ཁག་པོ་རེད་དེ། ཡིན་ནའི་ང་ཚོ་བདེན་པ་ཡོད་རེད། བདེན་པ་ཡོད་པ་ཡིན་དུས་ཙང་ནས་སེམས་ནང་ལོགས་ལ་ཡ་སྤོབས་པ་སླེབས་ཡ་རེད། སེམས་ནང་ལོགས་ལ་སོ་སོ་སོའི་ཡིད་ཆེས་སླེབས་ཡ་རེད། སྙིང་སྟོབས་སླེབས་ཡ་རེད། དེ་འདྲ་ཅིག་གི་ངང་ནས་ཚང་མ་ལོག་སེམས་བག་ཕེབས་པོ། ད་ག་ད་ཅིག་སེམས་པའི་ག་ཞུ་རེད། ཕ་གིའི་དངངས་སྐྲག་དང་ཅིག་པའི་ཚག་ཚིག་རུ་མེད་བསྡད་པ། ཡང་དེ་འདྲ་ཅིག་གི་ཐོག་ནས་སེམས་ཀྱི་གཏིང་ལ་ཞེ་ལྷོད། ཅིག་སྣང་མེད་ལ་འདུག་བཞག་བསྡད་ཡག་འདྲ་བོ། ཨོ་ཙི་འདུག་ཨོ་ཙི་འདུག་བསམ་པ་མེད་པ་བྱས་བྱས་རིག་པ་སྒྲིམ་ཡག་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཚང་མས་སེམས་ལ་བཞག་རོགས་གནང་ཞུ་གི་ཡིན། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།